བོད་ཀྱི་བང་ཆེན་གྱི་སྒྲ་སྙན་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་སྤྱི་ཟླ་6་པའི་ཚེས་21་དང་རྒྱལ་སྤྱིའི་ཡོ་གའམ་རྣལ་འབྱོར་གྱི་ཉིན་མོ་རེད། དུས་ཚོད་དེ་དང་བསྟུན་ནས་ང་ཚོས་དགེ་བློ་གྲོས་བྱམས་པ་ལགས་མཉམ་དུ་ཁོ་རང་གིས་ཡོ་ག་ཇི་ལྟར་སྦྱང་ཡ་འགོ་བཙུགས་པ། དེ་བཞིན་ཡོ་ག་འདི་སྦྱང་བའི་བརྒྱུད་ནས་ཁོ་རང་གི་ལུས་སེམས་གཉིས་ལ་ཕན་ཐོགས་ག་རེ་བྱུང་བ་མ་ཟད། དེ་ཤག་ཁོ་རང་གིས་མི་མང་ལ་ཡོ་ག་བསླབ་ཀྱི་ཡོད་པ་དེའི་བརྒྱུད་རིམ་དང་ཉམས་མྱོང་གི་སོགས་ལ་བཅར་འདྲི་ཐུང་ངུ་བྱས་ཡིན་པས། རྣམ་པ་ཚོས་མུ་མཐུད་གསན་གཟིགས་གནང་རོགས། ངའི་མིང་བློ་གྲོས་བྱམས་པ་ཡིན། ནི་ང་རྒྱ་གར་ནང་ལ་ལན་ཐེངས་ལྔ་སླེབས་པ་ཡིན། ལན་ཐེངས་ལྔ་སླེབས་ན་ནི་མ་སེ་ར་འགྲོ་སེ་ར་བྱེས་ཚ་ཁང་ཚན་བསྡད་བྱས། སློབ་སྦྱོང་འདྲ་ཏོག་ཙམ་བྱས། ཞོར་ལ་ཏོག་ཙམ་ན་སོང་། ན་བྱས་ནི་ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་ཟ་ལྕག་མེད་ས་ན་གི་ན་གི་ཚོ་ཁྱི་ར་ཁྱི་མ་སྐྱིད་པ་བྱས། འདི་བསྟན་པ་ཤ་སི་དཀའ་ངལ་འཕྲད་ནས་ནི་རྡ་རམ་ས་ལ་སྨན་ས་ཁ་སླེབས་གི་ཁེར། ཨ་ནི་རྡ་རམ་ས་ལ་སྨན་ས་ཁ་སླེབས་དཀའ་ངལ་འཕྲད་སྨན་ཁང་ནང་ལ་ཤ་ཅི་ཐེངས་མ་གསུམ་བཏང་གི་ཁེར་སོང་། ཨ་ནི་ཤ་ཅི་ཐེངས་མ་གསུམ་བཏང་ནས་ཀྱི་ཡང་མ་འབྲེལ་བ་མང་པོ་བྱས་བྱས་དེ་དེ་ལ་མི་མཁན་དེ་ཡོ་ག་སྦྱངས་ནས་ཡག་པོ་ཡོད་རེད་ལབ་སོང་། ཨ་ནི་ཤི་ད་ང་རང་ཡོ་ག་སེ་ར་ལ་ངེས་ན་རྒན་བློ་བཟང་བསྟན་འཕེལ་ཟེར་མཚན་ཉིད་ཀྱི་རྒན་གྱི་འདུག་ད་གྲོངས་ཚར་སོང་། འོ་དེ་གི་སེ་ར་ལ་བདུན་ཕྲག་གཅིག་ཙམ་གྱི་སོ་ཞིག་སྤྲད་སོང་། དེ་དུས་ནས་དོ་སྣང་འདྲ་བལྟས་ཚེ་ཡོད། ཨ་ནི་རྗེས་ལ་རྡ་རམ་ས་ལའི་སྨན་ས་གཞུང་རྒན་གྱི་ཕུ་ན་པད་མ་ཐང་ལ་ཡོ་ག་ཁྲིད་འདུག་ཨ་ནི་དེ་ན་ལ་ཡོ་ག་སྦྱངས་ལོ་ནད་དུང་15་དང་16། འོ་དེ་གཉིས་དེ་ལ་ཟླ་གསུམ་གསུམ་རྒན་ཆ་ལ་སྦྱངས། ཨ་ནི་ནད་དུང་16་ལ་ངོ་མཁན་དེ་འདྲའི་ཡོ་ག་སྦྱང་མཁན་ཁ་ཤས་ཙམ་ཅིག་གིས་རྒན་གྱི་མཚམས་བཞག་ཚར་རེད། ངོ་མཁན་ཟླ་བཞི་ལྔ་ཅིག་ཕུ་ན་ཁྱེད་རང་ཤི་དུས་ཁང་པ་དེ་བརླག་ནས་དེ་ནང་ལ་ཡང་སྦྱངས་འདྲ་བྱས་ནས་ཨ་ནི་དཔེ་ཕན་ཐོགས་ཡག་པོ་འདུག་ཨ་ནི་རྗེས་ལ་ཁ་ཤས་ཅིག་གིས་ཁྱོད་ཁོ་ཚོ་ཡོ་ག་ཏོག་ཙམ་ལྷོད་ཐུབ་ས་རེད་ལབ་འདུག་ཨ་ནི་ང་རང་ཤ་བདེན་ཚིག་འགྲོ་ཞེ་དྲག་མེད་ར་ལབ་ཡ་ལ། ཨ་ནི་རྗེས་ལ་དེ་ནས་21་ལ་ད་ལོག་ཌའུན་སྒོ་ཕྱེ་བ་དང་རི་ཤི་ཀེ་ཤི་ལ་ད་ཅིག་འགྲོ་ནས་ཡག་པོ་ཅིག་སྦྱངས། ལག་ཁྱེར་འདྲ་བྱས་ན་མོ་ཡིད་ཆེས་སོ་སོ་བདེན་ཚིག་སླེབས་ཆེ་ས་རེད་བསམ་དྲན་སོང་། ཨ་ནི་རི་ཤི་ཀེ་ཤི་འགྲོ་ཟླ་གཅིག་ལ་ཡོ་ག་རྒན་ལགས་ཀྱིས་དེ་འདྲའི་སྦྱོང་བརྡར་ཞིག་སྤྲད། ཨ་ནི་ཚུར་སླེབས་འོང་ནས་ཞོར་ཏོག་ཙམ་ཏོག་ཙམ་ཁྲིད་ཀྱི་འོ་དེ་འདྲའི་འདྲ་བྱས་ནས་ཡོ་ག་ཁྲིད་བསྡད་དེ། སྨན་ཟ་གི་ཟ་གི་ཡོ་ག་ལྷོད་གི་ལྷོད་གི་ང་རང་སྦྱང་གི་སྦྱང་གི། རྒན་ལགས་ཆ་བཞག་ན་སྦྱོང་བརྡར་མང་པོ་བྱས་རི་ཤི་ཀེ་ཤི་ལ་འགྲོ་འདི་མང་པོ་ཉམས་མྱོང་འདུག་ཨ། སྤྱིར་བཏང་མི་གཅིག་ཡོ་ག་སྦྱང་ཡ་འདོད་པ་ཡོད་ན་ཁོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ད་སྤྱིར་བཏང་སོ་སོ་ལ་ད་འདུན་པ་ཞེ་པོ་དགོས་འདུག་ཞེས་མུ་མཐུད་ཐོན་མཁན་ཞིག་མ་གཏོགས་ཡོ་ག་དེ་ཐེངས་མ་གཅིག་བཙལ་ནས་ནི་འགྲིག་ཚར་གཅིག་དང་གཅིག་ཡིག་ཚད་གཅིག་ལངས་ཚར་ནས་བཞག་བཞག་འདྲ་རེད་མི་འདུག་ཞེས། སོ་སོ་ནམ་རྒྱུན་དུ་ཁ་ལག་ཟ་ནང་བཞིན་ནམ་རྒྱུན་དུ་ལ་ཡོ་ག་དེ་ནན་ནན་བྱེད་དགོས་ཀྱི་འདུག་ཞེས། ད་གལ་ཆེ་ཤོས་དེ་སོ་སོ་ལ་དེ་དགོས་ཀྱི་འདུག་མིན་པ་འདས་པ་ཡོ་ག་ལ། གལ་ཆེ་ཤོས་དེ་རེད་ཤག་དེ་ཡོད་ཚར་ན་ནི་སྦྱོང་བརྡར་དེ་ག་ལེ་ག་ལེ་ཐེབས་ར་ཤག་ད་སྤྱིར་བཏང་ཡོ་ག་རྩེད་སྟངས་ལ་ད་ཅི་གཟུགས་པོ་ཡར་ཙོག་གཟུགས་པོ་མནན་བཞིན་ད་ཅི་མང་པོ་ཡོད་རེད། དེ་ནི་གལ་ཆེ་ཤོས་དེ་སོ་སོ་འདུན་པ་ཡག་པོ་དེ་དགོས་ཀྱི་འདུག་རྒྱུན་དུ་རྩེད་ཐུབ་ངེས་སུ་བརྩོན་ནོ་ཆེ། དེ་ནས་སྤྱིར་བཏང་ཡོ་ག་རྩེད་ནས་གཟུགས་པོ་ལ་ན་ཚ་བཅོས་ཡ་དང་ན་ཚ་བཀག་ཡ་དང་འདུག་དེ་འདྲའི་གི་ཐོག་ལ་ཡོ་ག་གི་ག་ཕན་ནུས་ཤུགས་ཆེ་ལོས་ཡག་པོ་ག་ ད་དེ་ང་རང་བསམ་ཚུལ་འདྲ་པོ་ཅིག་དངོས་པོའི་གནས་ཚུལ་འདྲ་བྱས་ན་ཧ་སང་ཡག་པོ་འདུག་ང་རང་འདྲ་པོ་བྱས་ན་སྨན་སྐྱིད་པོ་དཔེ་དཀའ་ལས་འདུག་ཁ་ལག་འཛིན་ཡག་ལ་དཔེ་ཕན་ཐོགས་ཤག་དེ་འདྲ་ཞིག་ཡོང་འདུག་བསམ་གྱི་དྲན་ཡོང་མི་འདུག་གལ་ཆེ་ཞིག་ཡོ་ག་དེ་ཡོ་ག་དེ་རྩེད་ཚར་ན་ད་ཧ་སང་ཡང་ང་ཡོ་ག་དེ་རང་སྣང་ཞིག་བསམ་གྱི་དྲན་སོང་ང་རང་། ཕྱི་ད་ང་རང་གཟུགས་པོ་སྐྱོ་པོ་རེད། མཁལ་མ་ཤ་ཅིག་ཐེངས་མ་སང་སི་བཏང་ཚར། ཕོ་བ་ན་ཚ་སྐྱོ་པོ་རེད། ཨ་ནི་དཀའ་ངལ་འཕྲད་སྐབས་སུ་ལ། སེམས་པ་འཁྱོག་འདུག་སེམས་པ་དཀའ་ངལ་འཕྲད། ཟ་ཡ་མི་རག་སྨན་རིན་མི་རག་དཔེ་དཀའ་ངལ་འཕྲད་ནས་ཨ་ནི་སེམས་ལ་དཀའ་ངལ་སླེབས་འདུག་དཀའ་ངལ་ཆེན་པོ་འཕྲད་འོང་། སོང་ཙང་ཡག་ཤོས་ཡོ་ག་ང་ད་སྨན་དང་ནི་ཁ་ལག་འཛིན་དུ་མང་པོ་ཞིག་ཡོད་རེད། བལྟས་ན་ཡག་ཤོས་ཡོ་ག་བྱུང་སོང་བསམ་གྱི་དྲན་སོང་། ད་ཡོ་ག་དེ་གི་ཕོ་བ་ལ་ཕན་གྱི་འདུག་ཁྲག་ཤེད་ལ་ཕན་གྱི་འདུག་གྲང་བ་ལ་ཕན་གྱི་འདུག་ཁྲག་ཤེད་མཐོ་ན་ཕན་གྱི་འདུག་དམའ་ན་ཕན་གྱི་འདུག་ཨ་ནི་ཁྲག་ནང་ལ་ཞག་ཚི་ཡོད་ན་མར་ཞག་ཚི་བཞུ་ཡ་དང་། ཨ་ནི་མཆིན་པ་ལ་ཚིལ་ལུ་བསགས་ཡོད་ན་དེ་བཞུ་ཡ། ཨ་ནི་ཁྲག་ནང་ཞག་ཚི་ཡོད་ན་མར་ཉུང་རུ་འགྲོ་ཡ། ཆ་ཚང་དཔེ་ཡག་པོ་འདུག་དེ་ནས་རྒན་ལགས་ད་ཡོ་ག་སྦྱངས་ཚར་བ་ཞིག་ལ་ད་ཡོ་ག་བསླབ་ཡག་ཞིག་འདུག་དེ་ག་འདྲས་གོ་ཚུལ་ཡིན་ན། ཨ་ལས། སྤྱིར་བཏང་ནམ་རྒྱུན་ངས་འདི་ཀ་པད་མ་འཛིན་གྲྭ་ཟིག་ག་ཚོགས་ནས་དེ་འདྲ་ཞིག་ལབ་གི་མེད། མི་རེ་རེ་ནས་ཁོ་རང་ཚོ་སློབ་རོགས་ལ་སླེབས་འོང་དུས་མཚམས་མཚམས་ནང་ལ་ཚུར་སླེབས་འོང་རེད། མཚམས་མཚམས་ང་ཕར་འགྲོ་དེ་འདྲ་བྱེད་ཀྱི་ཡོད། མི་བཞི་ལྔ་ཚོ་གནས་སང་ཚོ་དེ་འདྲ། ད་ལོ་ལོ་ཡ་གཙོ་བོ་འགྲོ་དུས་ངོ་ཁའི་ཚ་17་གི་གོ་སྒྲིག་བྱེད་འཇོག་ཅིག་རེད། ཚ་17་གི་སྤྱིར་བཏང་ནང་གི་ཁོ་རང་ཚོ་རྗེས་ནས་གོང་མའི་གོང་མ་གི་སྤྱི་ཚོགས་ཞབས་ཕྱི་ཞུ་བ་ལ་ལུགས་སྲོལ་ཅིག་འདུག་ཡིན་ན་རྗེས་ནས་ཁ་ཤས་ཀྱིས་སྐུ་འདས་འཁྲུངས་སྐར་སྐབས་སུ་ལ་ཤིང་སྣ་འདེབས་འཛུགས་བྱེད་ཡ་དང་། ཡང་ཁ་ཤས་རྗེས་ནས་ཁ་ཤས་ཀྱིས་སྐུ་འདས་ཀྱི་གསུང་ཆོས་གནང་བའི་སྐབས་སུ་ལ་གཙུག་ལག་ཁང་ནང་སྨན་དཔྱད་བྱེད་ཡ་དེ་འདྲས་ཀྱི་མང་པོ་ཞིག་འདུག་ཨ་ནི་ད་ལོ་རྗེས་ནས་མཁན་འདི་གིས་ཁོ་ཚོ་དེ་འདྲའི་ལས་གཞི་ཅིག་སྤེལ་སོང་དྲན་སོང་བལྟས་ན། བསོད་ནམས་འདི་བཏང་འདི་རེད་ནི། ཡོ་ག་དེ་ཡག་ས་རེད་ཟེར་ནི་རྒན་གྱིས་ཁྲིད་རོགས་བྱ་ལ་ཟེར། ཡིན་དང་ཡིན་ལ་ཡིན། ཡིན་ན་ད་ཁོ་ཚོ་སྤྱི་ཁང་ནང་ལ་ཡིན་མི་མང་པོ་ཆེ་བྱུང་ས་མ་རེད་ལབ་འདུག་ད་མི་མང་ནི་ཆེ་ཡ་ལ་ཡིན་མི་ལ་ཕན་རོགས་རྒྱན་ཁོ་རང་ཟེར། ངས་ལ་ལྷ་ཆོག་ལ་ཡིན་ཨོ་དེ་འདྲ་བྱས་ནས་ནི། ད་ལྟ་འགོ་བཙུགས་འཇོག་ར་ད་དེ་རིང་ཟླ་ནས་ལྷག་ཙམ་འགྲོ་གི་རེད། ད་ལྟ་བར་དུ་སྤྱིར་བཏང་ཡོ་ག་གི་ལབ་ནས་སྦྱང་མཁན་ག་ཚོད་ཟེར་ན། ད་ལྟ་ཁྲིད་བཞིན་པ་དེ་ལ་ཚ་17་གི་འགོ་བཙུགས་པ་དེ་ཁེ་ནི་དང་པོ་ཡིན་ན་མི་10་11་ཙམ་སླེབས་སོང་དང་པོ། ཨ་ནི་ཁོ་ཚོ་ཁ་ཤས་མར་ལོག་འགྲོ་གི་འདུག་ལྷོ་ཕྱོགས་ལ་སོ་སོ་རྒན་པ་རྣམས་ལ་ཡང་ཅི་ཡིད་ཆེས་ཁེ་ཡ་དང་དེ་འདྲ་གི་བུ་མོ་ཁེ་ནི་ཡིན་ན་བུ་མོ་ལྔ་ཙམ་ཆེ་རེད། ཨ་ནི་ཁོ་ཚོ་ཡང་འཁྲུངས་སྐར་ལ་གྲ་སྒྲིག་བྱས་ནས་གཞིས་བཞེངས་གི་འདུག་འོ་དེ་འདྲ་བྱས་ནས་ད་མར་ནུབ་རེ་ནུབ་རེ་འགྲོ་དེ་སོང་ད་བཞི་ལྔ་བྱས་ད་ལྟ་ཡང་ཁ་ཚ་གཅིག་དགོན་པ་ཞིག་ནས་ཁོ་ད་ལྟ་མདོ་སྨད་ཀྱི་བརྟན་བཞུགས་གྲ་སྒྲིག་ལ་ཁང་གཟིགས་བྲག་གི་ལ་དགོན་པ་བཞུགས་སོང་། ཨ་དེ་འདྲའི་འདྲ་རེད་ཤག་སྤྱིར་བཏང་ད་རེས་རྒྱལ་སྤྱིའི་གི་ཡོ་ག་ཡི་ཉིན་མོ་དེ་ཆགས་བསྡད་ཡོད་རེད། རེད་རེད། དེ་ནི་རྒན་ལགས་ཀྱི་མཐོང་ཚུལ་ནང་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ཡོ་ག་ལ་དོ་སྣང་ཤུགས་ཆེ་ལོས་ག་ག་སླེབས་འདུག་ད་དེ་དཔེ་སྐྱོ་པོ་རེད་ཤག་ད་སྤྱིར་བཏང་ཡོ་ག་ཟེར་དེ་འཛམ་གླིང་ནང་ལ་སྤྱིར་བཏང་ད་ཡོ་ག་དེ་རྒྱ་གར་སྐད་ལ་ཡོ་ག་ལ་ང་ཚོ་བོད་སྐད་ནང་ལ་རྣལ་འབྱོར་ལབ་འདུག་ཞེས་ཨོ་དེ་ཆ་འདྲ་བཞག་པ་ཡིན་ན། ད་བསྟན་པའི་གཞུང་ལུགས་དག་ལས་སོ་སོ་ཆོས་ལུགས་ཀྱི་ལྟ་གྲུབ་ལ་བཞག་ནས་སྒོ་སྣོན་སྒྲུབ་བྱེད་ས་གཙོ་བོ་ཅིག་རེད་འདུག་ཞེས། ཡིན་ན་ད་དེང་སང་དུས་ཚོད་འདྲ་བྱས་པ་ཡིན་ན་འཕྲོད་བསྟེན་ཁོ་ན་ལ་བཞག་ནས་ད་ཕར་འཛམ་གླིང་ཆེ་ཆུང་འཛམ་གླིང་ནང་མི་ཆེ་ཆུང་མེད་ཀྱི་ད་དོ་སྣང་བྱེད་ས་གཙོ་བོ་ཅིག་ཆགས་འདུག་འདུག་དོ་སྣང་བྱེད་ས་གཙོ་བོ་མ་ཚད་ལས་དེ་གི་ཆ་ཚང་གི་ཡོ་ག་ལབ་ཚར་ད། ལུས་ཁམས་ནི་བདེ་ཐང་གི་ཆེད་དུ་ད་ཕར་ལག་ཆ་ཡོད་ན་མེད་ན་ཅིག་བརྩི་ནས། ད་ཕྱི་ཕྱོགས་པ་དེ་ཚོ་ཡིན་ན་ཡོ་ག་ལབ་ཚར་ནས་ཁ་ཐུག་ད་ཅི། འཕྲོད་བསྟེན་གྱི་ཡག་ཤོས་འདྲ་བརྩི་འདུག་འདུག་ཞེས། ཡིན་ད་ང་ཚོ་བོད་པ་ནི་དེ་དཔེ་དཀོན་པོ་རེད་ཤག་སྐྱོ་བོ་རེད་ཤག་དོ་སྣང་རེད། དེ་ནི་རྒན་ལགས་ཁྱེད་རང་སྒེར་ལ་ཆ་བཞག་ན་ད་ཡོ་ག་སྦྱངས་བྱས་ནས་ཁྱད་པར་ཆེ་ཤོས་འགྲོ་དེ་ག་ཟེར། ད་ང་རང་སྲིད་པ་ཆེ་ཤོས་དེ་སེམས་པ་ལྷོད་ལྷོད་ཆགས་ཡ་དབུགས་དབྱུང་བྱས་ནི་དེ་ཚོ་པ་རུ་པ་རུ་ལ་བསོད་ནམས་བཏང་སྟངས་དང་ནི་མང་པོ་ཅིག་འདུག་ཨ། དེ་ཚོ་བྱས་ཡོང་དུས་སེམས་པ་ལྷོད་ལྷོད་ཆགས་ཡ་དང་། ཨ་ནི་ད་ཅི་ལུས་ཁམས་དང་དོན་ལྔ་སྣོད་དྲུག་བྱེད་ལས་བཟང་རུ་གཏོང་ཡ་ལ་ཧ་སང་ཕན་ཐོགས་འདུག་ཧ་སང་ཡ། མ་གཏོགས་ང་སྨན་རྐྱང་རྐྱང་གི་ཨེ་འདྲི་དྲག་ཐར་བསམ་གྱི་ང་རང་གདེང་ཚོད་མེད་ཡ། དཔེ་སྐྱོ་པོ་ཆགས་སོང་ང་སྔོན་ན་ནན། ང་རང་ལ་ཆ་བཞག་པ་ཡིན་ན་ད་ཡོ་ག་གི་ཕན་པ་འདི་དངོས་སུ་ཚིག་འབྲུ་རེད་ཤག་ཧ་སང་ཡག་པོ་ཕན་གི་འདུག་ཡིན་ན་ང་ལ་མཆིན་པ་ལ་ཚིལ་ལ་བསགས་བསྡད་ཡོད་རེད། ནི་ཕོ་བ་ན་ཚ་ཤུགས་ཆེན་པོ་རེད། གྲོད་པ་ཤུགས་ཆེན་པོ་རེད། ནི་མཁལ་མ་ལ་དཀའ་ངལ་མཁལ་མ་གཤག་བཅོས་ཐེངས་མ་གསུམ་ཙམ་བཏང་ཚར་རེད། དེ་ད་ཡོ་ག་དེ་བཙལ་ད་ད་འདི་མི་འདྲ་པོ་འདྲ་ཞིག་ཆགས་ནས། ཡོ་ག་ཚིག་ནི་ཡང་ན་ཚ་ད་ཁ་ལོ་རྩ་བ་ནས་ཆེ་ཡས་མེད་པ་བཟོས་ཐུབ་ཡས་འདི། དེ་འདྲ་ཡོད་ས་རེད། ཡོད་དུ་ཡོད། ད་ང་ཚོས་དཔེ་ཆ་བཞག་ན། ནམ་རྒྱུན་གྱི་ཞོགས་ཀས་སྔ་པོ་ལངས་ཡོ་ག་འདྲ་རྩེ་ལུས་རྩལ་རྩེ་བྱེད་ཐུབ་པ་ཡིན་ན་ཁྲག་ནང་ལ་ཞག་ཚི་མི་ཆགས་ཡ། ཁྲག་ནང་ལ་ཞག་ཚི་མང་པོ་སླེབས་འདུག་དེ་མི་ཆགས་ཡ། དེ་གང་ཡིན་ཟེར་ཁོ་ལུས་རྩལ་རྩེ་བསྡད་དེ། ལྷུ་ཚིགས་དང་ནི་རུས་ཚིགས་ཤ་རྒྱུས་དེ་ཚོ་གཤོང་བ་ལ་བརྟེན་ནས་ནི་རྩ་མནན་པོ་ཆགས། ཁྲག་འཁོར་རྒྱུག་ལྷག་བྱས། ཁྲག་འཁོར་རྒྱུག་ལྷག་ན་རླུང་འཁོར་རྒྱུག་ལྷག་རླུང་འཁོར་རྒྱུག་ལྷག་ན་ནི་སེམས་པ་གྲུང་པོ་ཆགས། ནི་ན་ཚ་སྔོན་འགོག་ལ་དཔེ་ཡག་པོ་ཕན་གི་འདུག་ནི་ཅི་ན་ཚ་ཡོད་པ་ཡིན་ན་དྲག་སླ་ཡ་དང་མེད་པ་ཡིན་ན་ཡང་སྔོན་འགོག་ཆགས་ཡ། གལ་སྲིད་མེད་པ་ཡིན་ན་ཡང་ད་ཅི་རྗེས་སུ་ན་ཚ་མང་བ་ཚེ་རིང་དུ་བསྲིང་ཡག་གི་ཧ་སང་ཕན་ཐོགས་འདུག་ཡོ་ག། ཁྱེད་རང་གིས་ལ་ཡོ་ག་སྦྱང་ས་སྐད་གྲགས་ཆེ་ཤོས་འདུག་ཕ་རི་ཤི་ཀེཤ་ལ་འདི་ཞིག་འདུག་རི་ཤི་ཀེཤ་བརྩི་གི་འདུག་ཨ་ནི་ང་ཚོ་གི་དཔེ་ཆ་དང་བསྡུར་ན་ཡང་ཡོ་ག་གི་གཞུང་འདུག་ད་དེ་འདྲ་ཅིག་ཡོད་ན། ཨོ་ང་ ད་ལྟ་ནཱ་རོ་ཆོས་དྲུག་ཟེར་ནི་སེ་ར་བླ་མ་རྣལ་འབྱོར་པ་ཆེན་པོ་བྱས་ར་ཁོ་ཆོ་ཆོས་ལྡན་ཟེར་བ་ཅིག་ཧོ་དེ་གི་ནཱ་རོ་ཆོས་དྲུག་དེ་ཏོག་ཙམ་ལྟ་དེ་ཀློག་གི་དེ་ཡོད་ཡོད་ས་རེད། ཡིན་ན་ང་རང་གི་ད་ཅི་ལྟ་མ་ཐུབ་པ་རེད་མ་གཏོགས། ང་ཚོ་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་ནང་ལ་དཔེ་མང་པོ་ཡོད་ཟིན་ས་རེད། ཨ་ནི་གཞན་པ་ཕྱི་རྒྱལ་ཁག་གི་དེ་འདྲ་གཞུང་ལུགས་ནང་ལ་ཡོ་ག་སྐོར་ད་རྣལ་འབྱོར་སྐོར་དཔེ་མང་པོ་ཡོད་ས་རེད། ཡིན་ན་ང་རང་ད་ནང་ཆོས་ནང་ད་བླ་མ་ཆེ་ཡ་གི་གསུང་བཞག་རྒྱུ་ཅིག་ང་རང་གི་ལྟ་ཡ་རང་རྒྱུད་དེ་དཀོན་མཆོག་ཆོས་ལྡན་གྱི་ནཱ་རོ་ཆོས་དྲུག་ཁྲིད་ཅིག་འདུག་བ། འོ་དེ་ནམ་རྒྱུན་ཡང་སེ་ཡང་སེ་ལྟ་གི་ཡོད། དེ་ཅིག་འདི་ཙམ་དབུགས་སྦྱོང་བྱེད་དུས་ལ་ཅིག་དང་པོ་ཅིག་སྒོམ་ནང་ནས་བྱེད་ཁ་ལ་ང་ཚོ་རླུང་རོ་དགུ་ཕྲུགས་ཟེར་ཅིག་བྱེད་ཡ་ཡོད་རེད། དེ་བྱེད་སྟངས་དེ་དང་ནི་བདུད་རྩི་འབེབས་སྦྱོང་བྱེད་སྟངས་དང་བསམ་བློ་བཏང་སྟངས་དཔེ་མང་པོ་ཡོད་རེད། དེ་ན་ཁ་གསལ་པོ་ཞེ་པོ་གསུངས་བཞག་རེད། སྔོན་མ་ང་ཚོ་ཡང་བོད་ལ་ཡང་སྤྱིར་བཏང་ཡོ་ག་དར་སྲོལ་ག་ཚོད་ཡོད་མེད་ཡང་ཅིག་ཡོ་ག་ནང་ལ། རེད་རེད་རེད། ཡོ་ག་དེ་ནི་སྐད་གྲགས་ཆེན་པོ་ཅིག་དེ་འདྲ་པོ་བྱུང་ཡོད་ན། ད་སྤྱིར་བཏང་དཔེ་ཉུང་ཉུང་ཡིན་ས་ཉུང་ཉུང་ལ་མིན་ད་ད་དེ་གསང་སྔགས་ཀྱི་འདྲ་ཞིག་རེད་འདུག་བ། ཞིག་སྔགས་ཀྱི་ནང་ལེན་བྱེད་ས་འདྲ་པོ་ཅིག་བྱས་ནས་ཅིག་སོ་སོ་མཚམས་བསྙེན་སྒྲུབ་བྱས་སོ་སོའི་སོ་སོ་དེ་འདྲའི་ད་བླ་མ་དང་སློབ་མ་བར་ཏོག་ཙམ་ཏོག་ཙམ་རེད་མ་གཏོགས་སྤྱི་ཡོངས་ཀྱི་དེ་འདྲའི་ཧ་གོ་རྒྱུ་དཀོན་པོ་ཡིན་ཟིག་ས་རེད། ད་དེ་སྔགས་དང་འབྲེལ་བ་འདྲ་ཆགས་འདུག་བ། ཞིག་ཡང་ཡང་ཆེན་པོ་དེ་སོང་ན་ད་ད་ལྟའི་ཆ་ལ་ད་འཕྲོད་བསྟེན་ཁོ་ན་ལ་བཞག་ནས་འཕྲོད་བསྟེན་རང་བསམ་བློ་བཏང་ནས་བྱེད་བསྡད་ཡ་ཅིག་རག་ཞིག་ཡང་ཡང་དེ་སོང་ན་ཁོ་རང་སྔགས་དང་འབྲེལ་བ་ཆགས་འདུག་མ་ཞིག་སོང་ཙང་ང་ཚོ་བོད་ནང་ལ་ཡོད་ཡོད་ས་རེད། བལྟས་ན། དེ་པ་སེ་དེ་ཤེས་ཀྱི་ཧ་གོ་རྒྱུ་དེ་འདྲའི་ཅིག་སློབ་ཁྲིད་གནང་མཁན་བྱུང་མྱོང་ཡོད་ས་མ་རེད། ཁ་སང་ངའི་དྲི་བ་དེ་འདྲའི་ཐུག་ཆགས་ཟིག་ཡ་ཡ། དེ་ལ་ཡི་ལམ་འདིའི་བརྒྱུད་ནས་ཅིག་ཡ་ལྷག་དང་ཅིག་ཡ་ཁ་སྣོན་བྱས་འདོད་ན་ཅིག་གཏོང་ཡོད་ནི། ད་མི་སེམས་འདི་ཆེ་མེད་དང་ད་ཅིག་སོ་སོ་སྤྱིར་བཏང་ཡོ་ག་འདི་གི་ལུས་སེམས་གཉིས་འདི་ཕན་ཐོགས་ནི་ཧ་སོང་ཡ་ཅིག་འདུག་ཨ་ནི་སོ་སོ་ང་ཚོ་བོད་པ་ལ་དེའི་ཐོག་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན་སོ་སོ་སྒེར་ན་ཚ་ཅིག་མང་ཡང་སྔོན་འགོག་ད་ལྟ་ཡོད་པ་ཡིན་ན་དྲག་སླ་ཡ། ནི་ཅིག་སྨན་ཁང་ནང་ཅིག་འགྲོ་དགོས་ན་དཔེ་དཀའ་ལས་རེད་དོ། ད་སྤྱིར་བཏང་སྨན་ཁང་གི་ན་ཚ་ཅིག་ཐོག་སྨན་པ་ན་ཚ་ཅིག་ཐོག་འདྲ་མི་འདྲ་ཞིག་ཡོད་རེད། དེ་ནི་དེ་ནང་འགྲོ་སོང་གཏོང་མི་དགོས་ཡ། ཨ་ནི་དཀའ་ལས་འཕྲད་མི་དགོས་ཡ། དཀའ་ངལ་གནང་མི་དགོས་ཡ། ཡོ་ག་དེ་དཔེ་ཧ་སང་ཡག་པོ་ཞིག་མཐོང་གི་ཡོད། སོང་ཙང་དེ་ཁོ་རང་ཚོ་ཡོ་ག་དེ་ཏོག་ཙམ་ཅིག་དོ་སྣང་བྱེད་ཐུབ་ན། ཨ་ནི་གཟུགས་པོ་མཉེན་པོ་ཆགས་ཡ། གཟུགས་པོ་སྐམ་པོ་ཡག་པོ་བཟོ་ཡ། ཨ་ནི་སྐད་མདངས་དགོས་ན་སྐད་མདངས་ཡག་པོ་ཆགས་ཡ་གི་ཡོ་ག་མང་པོ་ཡོད་རེད། ཨ་ནི་གདོང་ལ་གཉེར་མ་མི་འཁོར་ཡ་གི་ཡོ་ག་མང་པོ་ཡོད་རེད། ད་འདྲ་མི་འདྲ་འདུག་སོང་ཙང་ནི་ཁོ་རང་ཚོ་ཏོག་ཙམ་དོ་སྣང་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ་དྲན། ནི་སོ་སོ་དོ་བདག་སོ་སོ་ཕན། ནི་ཅིག་ན་ཚ་བྱུང་བ་ཡིན་ན། ནི་སོ་སོ་དཀའ་ངལ་ཡིན་པ་ཅིག་ཕ་མ་སྤུན་མཆེད་དཀའ་ངལ། ནི་སོ་སོ་ཆོལ་ཁོངས་ཀྱི་ཚོགས་པ་སྐྱིད་སྡུག་དཀའ་ངལ་ཆ་ཚང་དཀའ་ངལ་བཟོ་གི་འདུག